རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་པ་22རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་མཉམ་སྤྱོད་ཞུ་ཡས་ཡིན། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་རུ་ཁག་དང་པོ་དེ་ཡིན་ན་སི་པེན་དང་སུ་ཏ་ཨ་ར་པི་ཡ་རྩེ་ཤག་རེད་པ། སི་པེན་གྱིས་ཡིན་ན་4བླུགས་ཤག་སུ་ཏ་ཨ་ར་པི་ཡ་གིས་ཀླད་ཀོར་བླུགས་ཤག་བྱས་ཙང་སི་པེན་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན། Atlanta Stadium, Atlanta, US ཨ་རི་ལ་རྩེ་ཤག་རུ་ཁག་གཉིས་པ་དེ་ཡིན་ན་སྦེལ་ཇམ་དང་ཨི་རན་རྩེ་ཤག་ཁོ་གཉིས་གཉིས་ཀ་ལོ་སུ་གང་ཅིག་གིས་བླུགས་ཐུབ་མི་འདུག་ཀླད་ཀོར་ཀླད་ཀོར་རེད་ཤག་ཌོ་རོ་རེད་ཤག་རྩེ་ས་དེ་ཡིན་ན་Los Angeles Stadium ལ་ཞུ་འདུག་ཨ་རི་གི་ཀེ་ལི་ཧྥོར་ནི་ཡ་ནང་རྩེ་ཤག་གསུམ་པ་དེ་ཡིན་ན་ཨུ་རུ་ཀེ་ཞེས་པ་དེ་དང་ཁེབ་ཝར་ཌི་ཞེས་པ་དེ་རྩེ་བྱས་ཡིན་ན་གཉིས་ཀ་ལོ་2་2བླུགས་ཤག་བྱས་ཙང་ཌོ་རོ་ལ་དེ་ཆགས་བསྡད་ཤག་རྩེད་མོ་རྩེ་ས་དེ་ཡིན་ན་མེ་ཡ་མི་སི་ཊེ་ཌི་ཡམ། མ་ཡ་མི་ཞེས་པ་དེ་ལ་རེད་ཤག་ཨ་རི་ནང་ལོགས་ལ། བཞི་པ་དེ་ཡིན་ན་ནིའུ་ཛི་ལན་དང་ཨི་ཇིབ་རྩེ་ཤག་ཨི་ཇིབ་ཀྱིས་ཡིན་ན་3བླུགས་ཤག་རེད་པ། ནིའུ་ཛི་ལན་གྱིས་གཅིག་མ་གཞི་བླུགས་ཐུབ་མི་འདུག་བྱས་ཙང་ཨི་ཇིབ་ལ་རྒྱལ་ཁ་ཐོབ་ཤག་རྩེད་མོ་རྩེ་ས་དེ་ཡིན་ན་བི་སི་ཕེ་ལིས་ཝན་ཁུ་ཝར་ཁེ་ན་ཌ་ལ་རེད་ཤག་ཊུ་ནི་ས་དང་འཇར་པན་རྩེ་ཤག་འཇར་པན་རྩེ་བྱས་ཡིན་ན་འཇར་པན་གྱིས་4བླུགས་ཤག་རེད་པ། ཊུ་ནི་ས་ཞེས་པ་དེ་ཀླད་ཀོར་རེད་ཤག་རྩེད་མོ་རྩེ་ས་དེ་ཡིན་ན་མོན་ཊ་རི་མེག་སི་ཀོ་ནང་ལོགས་རེད་ཤག་ཨི་ཇིབ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོའི་གི་ལོ་རྒྱུས་ནང་ལ་ཝོལ་ཌི་ཀབ་ཟེར་བ་འཛམ་གླིང་རྐང་རྩེད་བུམ་པའི་རྩེད་འགྲན་འདི་རྒྱལ་ཁ་ཐོབ་ཡ་འདི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་རེད། བྱས་བྱས་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་དབྱིན་ཇི་ལུང་པའི་གསར་ཁང་ནང་ག་རེ་བཤད་པ་རེད་ལབ་ཡིན་ན། ཁོང་ཚོའི་གི་ད་ལྟའི་གི་སྲིད་བློན་ཁེར་སི་ཊར་མར་ཁོ་རང་ཡིན་ན་ཁོ་རང་ཚོའི་ནང་ལོགས་ལ་འཆམ་པོ་མེད་པ་བྱས་རེད་པ། ནང་ལོགས་ལ་ཁོང་ལ་གནོན་ཤུགས་ཆེན་པོ་སྤྲད་བྱས་ཡིན་ན་སྲིད་བློན་གྱི་རྐུབ་བཀྱག་ནས་མར་དགོངས་པ་ཞུ་གི་ཡོད་ལབ་བསྡད་ཤག་དེ་ནང་བཞིན་ཁོང་ཚོའི་གི་ཤོག་ཁག་ལེ་བར་པར་ཊི་ངལ་རྩོལ་གྱི་ཤོག་ཁག་ཞིག་འདུག་ག་འོང་དེ་གི་འགོ་ཁྲིད་མཐོ་ཤོས་དེ་རེད་པ། དེ་ནས་ཡང་དགོངས་པ་ཞུ་གི་རེད་ལབ་བསྡད་འདུག་ག་ད་ད་ལྟ་རང་BBCགསར་ཁང་ནང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ཁེར་སི་ཊར་མར་ཁོང་གིས་ཡིན་ན་གཏམ་བཤད་གནང་ཤག་དབྱིན་ཇི་ལུང་པའི་ནང་གཏམ་བཤད་གནང་དང་གནང་བཞིན་པ་རེད་ཤག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་གིས་དབྱིན་ཇི་ལུང་པ་འདི་ཁོ་རང་ད་དགའ་པོ་ཡོད་ཟེར་བ། སོ་སོའི་རྒྱལ་ཁབ་འདི་ལ་དགའ་པོ་དང་བརྩེ་བ་དང་རྒྱལ་ཞེན་ཡོད་པའི་རྐྱེན་བྱས་ན་སོ་སོའི་གཞུང་ནང་ལོགས་ལ་མུ་མཐུད་རྙོག་དྲ་མེད་པ་ཅིག་བྱས། གཞུང་ནང་ལོགས་ལ་ཟང་ངེ་ཟིང་ངེ་དང་དབྱིན་ཇི་ལུང་པའི་གི་ཁྲིམས། དབྱིན་ཇི་ལུང་པའི་གི་ཆབ་སྲིད་དེ་ཟང་ངེ་ཟིང་ངེ་མ་ཡོང་ཡའི་ཆེད་དུ་ཡིན་ན་ཁོང་དགོངས་པ་ཞུ་གི་ཡིན་གསུངས་ཟེར་བ། ཁོ་རང་ཡིན་ན་དབྱིན་ཇི་ལུང་པའི་སྲིད་བློན་གྱི་རྐུབ་བཀྱག་ནས་དགོངས་པ་ཞུ་གི་ཡིན། དེ་ནང་བཞིན་གྱི་ལེ་བར་པར་ཊི་ཟེར་བ་ངལ་རྩོལ་གྱི་ཤོག་ཁག་ཅིག་ཡོད་རེད་པ། འོང་དེ་གི་འགོ་ཁྲིད་མཐོ་ཤོས་དེ་གི་རྐུབ་བཀྱག་ནས་དགོངས་པ་ཡང་ཞུ་གི་ཡིན། བྱས་བྱས་ཡིན་ན་ད་ལྟ་སེམས་སྐྱོ་བའི་གཏམ་བཤད་ཅིག་གནང་དང་གནང་བཞིན་པ་རེད་ཤག་ད་དབྱིན་ཇི་ལུང་པའི་སྲིད་བློན་ཁེར་སི་ཊར་མར་ཁོང་གིས་གཏམ་བཤད་གནང་ས་དེ་ཡིན་ན་10 Downing Street ལབ་ཞུ་འདུག་དེ་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་བཞུགས་ས་དེ་རེད་ཤག་ཁོ་རང་སྲིད་བློན་གྱི་བཞུགས་ས་དེ་ནས་ཨ་ནི་རྒྱལ་སྤྱིའི་ཐོག་རྒྱལ་སྤྱིའི་གསར་ཁང་ནང་གཏམ་བཤད་གནང་སོང་། དགོངས་པ་ཞུ་གི་ཡིན་ཟེར། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ཁོ་རང་ཚོའི་ཤོག་ཁག་གིས་ཡིན་ན་ཁོ་རང་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཟེར་བ། རྒྱལ་ཁབ་ཅིག་གི་སྲིད་བློན་མུ་མཐུད་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར་བྱས་ཡིད་ཆེས་བྱེད་ཀྱི་མི་འདུག་ཟེར། འོང་དེ་བྱས་བྱས་ཡིན་ན་ཁོ་རང་ཡིན་ན་ད་རྗེས་མ་གི་འོས་བསྡུ་ཅིག་བྱུང་བྱས་ཡིན་ན། རྗེས་ཀྱི་སྲིད་བློན་གསར་པ་དེ་བསྐོ་གཞག་མ་གནང་བར་དུ་སྤྱི་ཟླ་9པ་བར་དུ་ཡིན་ན་ཨ་ནི་ད་ལྟ་སྲིད་བློན་གྱི་རྐུབ་བཀྱག་དེ་ག་བཞུགས་དགོས་ཡིན། ཁོང་ཚོའི་གྲོས་ཚོགས་དང་སྤྱི་འཐུས་དང་ད་མང་པོ་འབྱོར་བ་དེ་ཚོས་འོས་བསྡུ་བྱས་བྱས་ཡིན་ན་སྲིད་བློན་གསར་པ་ཉི་མ་དེ་རིང་ནས་འདི་རེད་ལབ་ནས་བྱས་སྤྱི་ཟླ་9པ་ནས་ཁོ་རང་དངོས་སུ་དབྱིན་ཇི་ལུང་པའི་གི་སྲིད་བློན་གྱི་རྐུབ་བཀྱག་ནས་མར་དགོངས་པ་ཞུ་གི་ཡིན་ཞེས་བྱས་གསལ་བསྒྲགས་གནང་སོང་། ཁོང་ད་ལྟའི་ཆ་ནས་ཡིན་ན་ད་མི་ཚེ་ནང་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་རེད་པ། དུས་ཚོད་དེའི་སྐབས་སུ་ཡིན་ན་ཁོ་རང་གི་བཟའ་ཟླ་ལ་ཐུགས་རྗེ་གནང་ཟེར་བ། འདི་ནང་བཞིན་ཁོ་རང་ཡིན་ན་སོ་སོའི་གི་སྤུ་གུའི་གི་པཱ་ལགས་ཡག་པོ་ཅིག་བྱེད་ཀྱི་ཡིན་ཞེས་བྱས་གཏམ་བཤད་ནང་ལ་བཟའ་ཟླ་ལ་ཐུགས་རྗེ་གནང་གསུངས་སོང་། དབྱིན་ཇི་ལུང་པ་དེ་ཡིན་ན་སྔོན་མ་ནི་འཛམ་གླིང་ཐོག་གོ་ལ་ཁྱོན་ཡོངས་ལ་ཤུགས་རྐྱེན་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ཉེ་བའི་ལོ་ཤས་ནང་ཡིན་ན་དབྱིན་ཇི་ལུང་པའི་གི་དཔལ་འབྱོར་ཐོག་ནས་ཡིན་ནའི་དེ་ཡིན་ནའི་རེད། ཆབ་སྲིད་ཡིན་ནའི་བརྟན་པོ་མེད་པ་བྱས་རེད་པ། དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་དཀའ་ངལ་འཕྲད་ཡ་དེ་ཡིན་ན་Brexit ནང་ཟེར་བ་དེ་ཡིན་ན་European Union ནས་མར་ཐོན་གྱི་ཡིན་ལབ་རེད་ཟེར། དབྱིན་ཇི་ལུང་པ་དེ་མར་ཐོན་ཚར་བ་རེད། འོན་ཏེ་ཐོན་པའི་རྐྱེན་བྱས་ན་ད་ཁོ་རང་ཚོའི་གི་སྲིད་གཞུང་དེ་བརྟན་པོ་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་པ། འོན་ཏེ་བྱས། གཉིས་པ་དེ་ནི་economic challenge ཟེར་འདུག་བ། དཔལ་འབྱོར་ཐོག་ནས་ཡིན་ནའི་ལས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་མང་པོ་ཅིག་བྱས་བྱས་ཡིན་ན་ཨ་ནི་ལས་ཀའི་གོ་སྐབས་མེད་པ་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟའི་ཆ་ནས་ཡིན་ན་དབྱིན་ཇི་ལུང་པའི་ནང་ལོགས་ལ་འཚོ་ཐབས་བྱེད་དེ་ཡིན་ནའི་ལས་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། འགྲོ་སོང་དེ་ཚོ་ཆེན་པོ་ཅིག་བྱས། ལས་ཀ་ཡིན་ནའི་ལས་མ་རག་ཡ་ཅིག་བྱས། ནམ་རྒྱུན་གྱི་འཚོ་བ་དེ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ཁང་གླ་དང་དེ་ཚང་མ། དཔལ་འབྱོར་དེ་ཡར་རྒྱས་འགྲོ་ཡ་ཅིག་མ་རེད་པས། འོང་དེ་ག་ལེ་ཞེ་པོ་ཆགས་བསྡད་ཡོད་རེད། Slow economic growth ཟེར་གྱི་འདུག་ཨིན་སྐད་ནང་ལ། དེ་ནས་གསུམ་པ་དཀའ་ངལ་གསུམ་པ་དེ་ག་རེ་འདུག་ལབ་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་ཡོད་པ་དཔོན་པོ་མཐོ་ཤོས་དེ་ཚོ་ཡིན་ན་ཡང་སེ་ཡང་སེ་བརྗེ་པོ་བརྒྱབ་བསྡད་ཡོད་པ། འོང་དེ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར། ནང་ལོགས་ལ་མ་འཆམ་པ་བྱས། ཁོ་རང་ཚོ་གྲོས་ཚོགས་དང་བཀའ་ཤག་དང་དེ་ཚོ་ཡོད་པ་རྒྱག་རེས་བརྒྱབ་བསྡད་ཡོད་པ། འོང་དེ་འདྲ་བྱས་བྱས་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་གྲོས་ཚོགས་ནང་ལ་མ་འཆམ་ཡ་ཅིག་བྱས་བྱས་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་དེ་ཚོ་ཡང་སེ་ཡང་སེ་བརྗེ་པོ་བརྒྱབ་བསྡད་ཡོད་རེད་ཟེར། ཉེ་བའི་ལོ་ཤས་ནང་ཡིན་ན་ད་ལྟ་ཌེ་བིད་ཁེ་མེ་རོན་ལབ་ཞིག་འདུག་བ། འོང་དེ་ཡིན་ན། 2010་ནས་བྱས་2016་བར་དུ་ཨ་ནི་ཁོ་རང་སྲིད་བློན་དེ་གནང་བ་རེད། ཁོ་རང་ཡིན་ན་ལོ་དྲུག་དང་ཟླ་བ་གཉིས་གནང་བཞག་རེད་པ། དེ་རྗེས་ནས་ཐེ་རེ་ས་མེ་ལབ་དེ་2016་ནས་བྱས་2019་བར་དུ་གནང་བཞག་ལོ་གསུམ་མ་ཟིན་གནང་བ་རེད། དེ་ནས་བོ་རི་སི་ཇོན་སོན་ལབ་དེ་2019་གི་སྤྱི་ཟླ་བདུན་པ་ནས་2022་ཀྱི་སྤྱི་ཟླ་དགུ་པ་བར་དུ་གནང་བཞག་ལོ་གསུམ་དང་ཟླ་བ་གཉིས་གནང་བ་རེད། དེ་ནས་ལིས་ཊུ་རུས་ལབ་དེ་2022་ཀྱི་སྤྱི་ཟླ་དགུ་པ་ནས་བྱས་2022་ཀྱི་སྤྱི་ཟླ་10་པ་བར་དུ་ཉི་མ་45་མ་ཞིག་བྱེད་ཐུབ་ཡོད་མ་རེད། ཡང་གནོན་ཤུགས་སྤྲད་བྱས་དགོངས་པ་ཞུ་དགོས་ཁེལ་ས་ར། དེ་ནས་རི་ཤི་སུ་ནག་ལབ་ཞིག་འདུག་འོ་དེ་2022་ཀྱི་སྤྱི་ཟླ་10་པ་ནས་བྱས་2024་གི་སྤྱི་ཟླ་བདུན་པ་བར་དུ་བྱས་པ་རེད་ཟེར། ལོ་གཅིག་དང་ཟླ་བ་དགུ་ཞིག་གནང་བཞག་པ། དེ་རྗེས་ནས་ཁེར་སི་ཊར་མར་འོས་བསྡུ་བྱས་རྗེས་ཐོབ་བྱས་ཡིན་ན་2024་གི་སྤྱི་ཟླ་དྲུག་པ་ནས་བྱས་2026་གི་སྤྱི་ཟླ་དྲུག་པ། ལོ་གཉིས་མ་ཟིན་ཙམ་ཞིག་ཁོ་རང་ཕྱག་ལས་གནང་འདུག་ག་དབྱིན་ཇིའི་སྲིད་བློན་གྱི་དེ་ག་རེ་རྐུབ་བཀྱག་འདི་ག་ལ། བྱས་ཙང་དབྱིན་ཇིའི་ལོ་རྒྱུས་ནང་ལ་སྲིད་བློན་གྱི་ཕྱག་ལས་གནང་མཁན་ཐུང་ཤོས་དེ་ཡིན་ན་ལིས་ཊུ་རུས་ལབ་དེ་ཤག་རང་ཡིན་ན་ཉི་མ་45་མ་བྱས་ཡོད་མ་རེད། གནང་པའི་སྐབས་སུ་ཡིན་ན་དབྱིན་ཇི་ལུང་པའི་ནང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་དུས་ཙམ་པ་ཡང་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་བྱས་དགོངས་པ་ཞུ་དགོས་ཁེལ་བ་རེད་ཟེར། ད་དབྱིན་ཇི་ལུང་པའི་གི་ཆབ་སྲིད་དེ་བརྟན་པོ་མེད་པ་ཅིག་ཆགས་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ནས་ཡིན་ན་དབྱིན་ཇི་ལུང་པའི་ནང་ཆབ་སྲིད་ཀྱི་ཤོག་ཁག་ཤོག་ཁག་དེ་ཚོ་ཡིན་ན་ཁ་བྲལ་བྱས་བྱས་རེད་པ། རྒྱག་རེས་རྒྱབ་ཡས་ཡོད་རེད་པ། མ་འཆམ་བྱས་ནང་འཁྲུག་རྒྱབ་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་division within the political parties ཟེར་གྱི་འདུག་ག་ནང་ལོགས་ཤོག་ཁག་ཤོག་ཁག་བྱས་བྱས་ཡིན་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་བྱས་པ་བྱས་མི་ནང་འཁྲུག་རྒྱབ་བསྡད་ཡོད་རེད། འོ་དེ་འདྲས་བྱེད་བསྡད་ཡོད་རེད། ཡིན་ན་དབྱིན་ཇི་ལུང་པའི་ནང་ད་ལྟའི་ཆ་ནས་ཡིན་ན་དཔལ་འབྱོར་དཀའ་ངལ་ཆབ་སྲིད་དཀའ་ངལ་འགོ་ཁྲིད་དེ་ཚོ་ཡིན་ན་རྒྱུན་རིང་པོ་བསྡད་མ་ཐུབ་བྱས་ནང་ལོགས་ལ་ནང་འཁྲུག་རྒྱབ་བསྡད་ཡོད་རེད། ཨ་ནི་དབྱིན་ཇི་ལུང་པ་དེ་སྔོན་མ་གི་གཟི་བརྗིད་དང་ལྡན་པའི་དབྱིན་ཇི་ལུང་པ་དེ་ད་ལྟའི་ཆ་ནས་ཡིན་ན་ད་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་ཨ་ནི་རྒྱལ་ཁབ་ཅིག་ཆགས་བསྡད་ཤག་སོང་ནས་དབྱིན་ཇི་ལུང་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨི་རན་དང་ཨ་རི་བར་ལ་ཞི་བདེ་དང་དམག་མཚམས་བཞག་ཡ་གི་སྐད་ཆ་དེ་ཡིན་ན་མདང་དགོང་དགོང་དག་སུད་སི་ལ་སྐད་ཆ་བཤད་འདུག་ག་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་དང་དེ་ནང་བཞིན་གྱི་པ་ཀི་སི་ཐན་གྱི་སྲིད་བློན་ཤ་བ་ཤ་རིབ་དང་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་དེ་ཚོ་མང་པོ་ཅིག་ཕེབས་འདུག་ག་སུད་སི་ལ་ཕེབས་བྱས་གདོང་དང་གདོང་ཐུག་བྱས་སྐད་བཤད་པ་ར། ཨི་རན་དང་ཨ་རི་བར་གྱི་དཀྱིལ་གྱི་མི་བྱེད་མཁན་དེ་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་དེ་ནང་བཞིན་ཁ་ཏར་གྱི་སྲིད་བློན་ཡོད་རེད་པ། འོ་དེ་ཚོ་ནང་ཞུགས་འདུག་ག་ད་སྐད་ཆ་དེ་བཤད་པའི་སྐབས་སུ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨེག་སི་སྒང་ལ་ཨི་རན་ལ་ཡང་འཇིགས་སྐུལ་ཅིག་བྱས་བསྡད་ཤག་འཇིགས་སྐུལ་ག་རེ་བྱས་འདུག་ལབ་ཡིན་ན་གལ་སྲིད་ཨི་རན་གྱིས་The Strait of Hormuz ཞེས་པ་དེ་སྒོ་མ་ཕྱེ་བ་ཡིན་ན་ཡང་བསྐྱར་འབར་རྫས་གཞུས་བྱས་ཡིན་ན་ཨི་རན་ཁོ་རང་གཏོར་བཞག་ཡིན་མེད་པ་བཟོ་གི་ཡིན་ལབ་དུས་ཙམ་པ་ཡིན་ན་ཨ་ནི་ཨི་རན་གྱི་དཔོན་རིགས་འདྲ་ཡོད་རེད་པ། སྐད་ཆ་བཤད་ག་སླེབས་མཁན་དེ་ཚོ་ཁྲོམ་གྱིས་ཨེག་སི་སྒང་ལ་འཇིགས་སྐུལ་བྱས་པའི་རྐྱེན་བྱས་ཡིན་ན་ཁོང་ཚོ་སྐད་ཆ་དེ་མུ་མཐུད་མ་བཤད་པ་བྱས་འགྲོ་བཞག་ཡོད་རེད་པ། འོ་འདི་འདྲས་བྱས་ཤག་འདི་འདྲས་བྱས་པའི་རྐྱེན་བྱས་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་ཡིན་ནའི་ལས་ཁ་གྱོང་པོ་ཆགས་ཡ་དང་ཇེ་ཌི་ཝེན་སི་ཡིན་ནའི་ལས་ཁ་གྱོང་པོ་ཞེ་པོ་ཆགས་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡིན་ན་འཇིགས་སྐུལ་ཅིག་བྱས་པ་རེད་པ། ཨི་རན་འདི་ཏག་ཏག་བཟོ་ཡིན་ལབ་དུས་ཙམ་པ་ཁོང་ཚོ་མུ་མཐུད་སྐད་ཆ་མ་བཤད་པ་བྱས་འགྲོ་བཞག་སོང་ང་། ཨི་རན་གྱི་སྐུ་ཚབ་དེ་ཚོ། ཡིན་ནའི་ལས་པ་ཀི་སི་ཐན་གྱི་སྲིད་བློན་དང་ཁ་ཏར་ཞེས་པ་རྒྱལ་ཁབ་ཁ་ཆེ་ལུང་པའི་གི་སྲིད་བློན་དེ་ཚོས་ཤུགས་བརྒྱབ་བྱས་ཡིན་ན་ཁོང་ཚོ་ད་མུ་མཐུད་བྱས་སྐད་བཤད་ཡོད་རེད་པ། ཞུ་བ་འཐེན་ཡ་བཟོ་དང་སེམས་གསོ་བཏང་ཡ་བཟོ་ཡོད་རེད་པ། འོ་དེ་འདྲ་བྱས་པ་རེད་ས། བྱས་བྱས་ཡིན་ན་འདིའི་རྗེས་ནས་ད་སྐད་ཆ་བཤད་ཡོད་རེད་པ། མུ་མཐུད་བྱས་དེའི་རིང་ག་འོ་དེ་འདྲ་བྱས་ཤག་ད་སྐད་བཤད་ཚར་བའི་རྗེས་ཀྱི་གྲུབ་འབྲས་དེ་ག་རེ་བྱས་འདུག་ལབ་ཡིན་ན་འོ་གྲུབ་འབྲས་ཡག་པོ་ར་ཅིག་བྱུང་སོང་ལབ་ཡ་མེད་པའི་འོ་དེ་འདྲ་བཤད་བསྡད་ཤག་དེ་ནས་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་ཅིག་བྱས་རེད་པ། ཨ་ནི་ཨ་རི་ཡིན་ན་ཨི་རན་གྱི་དཔལ་འབྱོར་བཀག་བཞག་རྒྱུ་དེ་ཚོ་མ་བཀག་པ་བྱས་ཁོང་ཚོ་བེད་སྤྱོད་བཏང་ཡ་རྒྱུ་བཟོ་ཡ་བྱས། དེ་ནས་དཀྱིལ་ཤར་ལུང་པ་དང་ལེ་པ་ནོན་དེ་ཚོ་ལ་བདེ་འཇགས་ཡོང་ཡ་ཅིག་བྱས། དེ་ནས་Strait of Hormuz ཞེས་པ་དེ་སྒོ་ཕྱེ་ཡོད་རེད་པ། དུས་རྒྱུན་ནང་བཞིན་རེད་ཤག་འོ་དེ་ཚོ་བཤད་ཤག་འོ་དེ་འདྲ་ཨི་རན་དང་ཨ་རིའི་བར་གྱི་ཡང་མདང་དགོང་དགོང་དག་དངངས་སྐྲག་ཆེན་པོ་བྱུང་བ་རེད་ཟེར་བྱས་གནས་ཚུལ་གསར་པ་ཞིག་འདུག་སྲིད་འཛིན་ཁྲོམ་གྱིས་འཇིགས་སྐུལ་བྱས་པའི་རྐྱེན་བྱས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཉི་ཧོང་སྐད་ཡིན་ན། རྒྱལ་ཁབ་གཞན་པ་གི་མི་དེ་ཚོ་ཉི་ཧོང་ནང་ལོགས་འཛུལ་ཡས་ཀྱི་བི་ཛ་གི་རིན་པ་འབྱོར་བ་ཨིན་སྐད་ནང་ཞུས་ན་བི་ཛ་ཕི། འོ་དེ་ཡིན་ན་གོང་འཕར་བ་རེད་ཟེར། འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་སྤྱི་ལོ་1978་ནས་བྱས་ཉི་ཧོང་སྐད་ཡིན་ན། རྒྱལ་ཁབ་གཞན་པ་གི་མི་སུ་འདྲ་ཅིག་ཡིན་ནའི་ལས་ཉི་ཧོང་ནང་ལོགས་ལ་འགྲོ་གི་རེད་པ། བི་ཛ་ཕི་ཟེར་དེ་གོང་བཅས་སྤར་ཡོད་མ་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཉི་ཧོང་གི་གཞུང་གིས་ཁྲིམས་གསར་པ་ཞིག་བཟོས་བྱས་ཡིན་ན་ཉི་ཧོང་ནང་ལོགས་འཛུལ་འགྲོ་ཡས་ཀྱི་མཐོང་མཆན་ལག་ཁྱེར་འབྱོར་བ་འོ་འདི་གོང་སྤར་གྱི་ཡིན་ལབ་བསྡད་ཤག Single Entry Visa ཟེར་འདུག་ག་ཉི་ཧོང་ནང་ལོགས་ལ་ཡར་འཛུལ་ཡས་གལ་སྲིད་ཐེངས་མ་གཅིག་ཡར་འཛུལ་ཡས་ཡིན་ན་ད། སྔོན་མ་ཡིན་ན་ད་ལྟའི་ཆ་ནས་ནི་སྒོར་མོ་འདི་རེད་ཟེར། ཉི་ཧོང་གི་པེ་ཤག་3000་རེད། 2026་གི་སྤྱི་ཟླ་7་པའི་ཚེས་པ་1་ནས་བྱས་ཡིན་ན་སྒོར་མོ་15000་སྤྲད་དགོས་རེད། Single Entry Visa ཟེར་བ་ད་ཐེངས་མ་གཅིག་འཛུལ་ཡས་དེ་ལ། དེ་ནས་Multiple Entry Visa ཐེངས་མ་མང་པོ་འཛུལ་ཡས་ཀྱི་མཐོང་མཆན་ལག་ཁྱེར་འབྱོར་བ་འོ་འདི་ཡིན་ན་སྔོན་མ་སྒོར་མོ་6000་རེད་ཟེར། ཉི་ཧོང་གི་པེ་ཤག་2026་སྤྱི་ཟླ་7་པའི་ཚེས་པ་1་ནས་བྱས་ཡིན་ན་སྒོར་མོ་30000་སྤྲད་དགོས་རེད་ལབ་བསྡད་ཤག་ཉི་ཧོང་གཞུང་གིས་ག་རེ་འགྲེལ་བཤད་རྒྱག་གི་འདུག་ལབ་ཡིན་ན། ཁོང་ཚོའི་གི་བི་ཛ་ཕི་ཞེས་པ་དེ་སྤྱི་ལོ་1978་ནས་བྱས་བྱས་འགྱུར་བ་ཅིག་བཏང་མེད། ད་ལྟའི་ཆ་ནས་ཡིན་ན་གཞུང་གསར་པ་ཅིག་སླེབས་དུས་ཙམ་པ་ཡིན་ན་ཁོང་ཚོའི་རིན་གོང་དེ་སྤར་ཡས་འབྱོར་བ་འོ་དེ་འགྱུར་བ་བཏང་པ་ཡིན་གསུངས་ཤག་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ཁོང་ཚོའི་གི་གཞུང་གི་འགྲོ་གྲོན་འབྱོར་མ་རེད་པས། འོ་དེ་ཡིན་ན་ཧང་སང་གི་འགྲོ་གྲོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཁབ་གཞན་པ་གི་མི་ཉི་ཧོང་ནང་ལོགས་འཛུལ་བསྡད་མཁན་གྱི་དེ་ཚོའི་གི་བི་ཛ་ཕི་ཟེར་བ་དེ་ཚོའི་རྩ་ནས་ཨ་ནི་གོང་སྤར་བྱས་ར་ཁོང་ཚོའི་གཞུང་ལ་འགྲོ་གྲོན་བཏང་ཡ་ཆེད་དུ་ཡིན། གསུམ་པ་དེ་ག་རེ་བཤད་འདུག་ལབ་ཡིན་ན། ཉི་ཧོང་གི་དངུལ་རྩ་འབྱོར་མ་རེད་པས། བརྗེ་པོ་རྒྱག་ཡ་དེ་ཡིན་ན་ཡར་ཕྱིན་མར་ཕྱིན་བརྟན་པོ་འབྱོར་མ་རེད། ཉེ་བའི་ལོ་ཤས་ནང་ལ་འོ་འདི་རྐྱེན་བྱས་ཡིན་ན་གོང་སྤར་བ་ཡིན་ལབ་བསྡད་ཤག་བཞི་པ་དེ་ག་རེ་འདུག་ལབ་ཡིན་ན། ཉི་ཧོང་ནང་ལོགས་ཡིན་ན་ད་ལྟའི་ཆ་ནས་ཉི་ཧོང་ནང་ལོགས་ལ་ཕྱི་རྒྱལ་ལུང་པ་ནས་ཡིན་པའི་རྒྱལ་ཁབ་གཞན་པ་ནས་ཡིན་པའི་མི་སླེབས་མཁན་ཧང་སང་གི་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཉི་ཧོང་ནང་ལོགས་ལ་ཨ་ནི་བསྡད་བསྡད་མཁན་ཅིག་ཡོད་རེད་པ། གཞིས་ཆགས་བསྡད་མཁན་ཡིན་ནའི་ཧང་སང་གི་མང་པོ་ཅིག་ཡོད་རེད། འོ་འདི་རྐྱེན་བྱས་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་འདྲ། གཏན་འཇགས་བསྡད་མཁན་ཡིན་ནའི་འདྲ། ད་ཁོང་ཚོ་ལ་གོང་སྤར་ཡས་འབྱོར་བ་འོ་འདི་འདྲ་བྱེད་ཀྱི་ཡིན་གསུངས་ཤག་བྱས་ཙང་ཉི་ཧོང་གཞུང་གིས་ཡིན་ན་བི་ཛ་གི་ཕི་ཟེར་བ་མཐོང་མཆན་གྱི་རིན་གོང་དེ་གོང་སྤར་ཡས་དེ་ཡིན་ན་2026་སྤྱི་ཟླ་7་པའི་ཚེས་1་ནས་དངོས་སུ་ལག་བསྟར་བྱེད་ཀྱི་ཡིན་གསུངས་ཤག་འོ་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་མདང་དགོང་དགོང་དག་རྒྱ་ནག་གི་ཞིང་ཆེན་ཧུའུ་ནན་ཞེས་པ་དེའི་ནང་ལོགས་ཡོད་པའི་ཧུའུ་ནན་མ་ཡང་མིའོ་ཙུའུ་ཙི་ཀྲི་ཤན་ལབ་ཞིག་འདུག་འོ་འདི་ལ་ཡིན་ན་ཆུ་ལོག་བརྒྱབ་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ཁ་སང་2026་སྤྱི་ཟླ་6་པའི་ཚེས་21་གི་ཆུ་ཚོད་9་པ་ཙམ་ཞོགས་ཀས་དང་གཡས་གཡོན་དེ་པ་ཅིག་ལ་ཡིན་ན། ཆར་པ་རྒྱུན་རིང་པོ་མུ་མཐུད་ཅིག་བརྒྱབ་པའི་རྐྱེན་བྱས་ཡིན་ན་ས་ཆ་མང་པོ་ཅིག་ལ་ཆུ་ལོག་བརྒྱབ་ཤག་ཆུ་ལོག་བརྒྱབ་མ་ཟད་ནི་ས་ཉོ་རེས་འབྱོར་བ་འོ་འདི་འདྲས་བྱས་ཤག་ལ་ནི། ཕ་གི་ལ་ཡོད་པའི་ཁང་པ་འདི་ཆུས་འཁྱེར་ཡ་ཡང་བྱས་བསྡད་ཤག་རྒྱ་ནག་ནང་ལོགས་ལ། ཕ་གི་གི་ས་ཆ་དེ་ས་ཉོ་རེས་དང་ཆུ་ལོག་བརྒྱབ་ས་དེ་ཡིན་ན་གྲོང་གསེབ་ཅིག་རེད་འདུག་གྲོང་གསེབ་ཡིན་དུས་ཙམ་པས་ཕ་གི་གི་ཁང་པ་མང་ཆེ་ཡིན་ན་སོ་སོའི་རྒྱབ་སྐྱོར་འདི་ཡོད་རེད་པ། མཁྲེགས་པོ་བཞག་མེད་ཀྱི་འོ་འདི་ཚོ་ཆུས་འཁྱེར་སོང་ལབ་བསྡད་ཤག་ཕ་གི་ས་གནས་ཀྱི་གྲོང་གསེབ་པ་དེ་ཚོས། ནས་རྒྱ་མིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཡིན་ན་མི་གཉིས་གང་སོང་ཆ་མེད་དུ་ཕྱིན་སོང་ཟེར་བ། རྒྱ་ནག་གཞུང་གིས་ཡིན་ན་མི་སྐྱོབ་པར་འགྲོ་མཁན་འདི་ཡོད་རེད་པ། འོ་དེ་ཚོ་མགྱོགས་མགྱོགས་བཏང་ཡོད། བྱས་ཙང་མི་གཅིག་གཉིས་སོང་ཟིན་ནས་ལ་ཁོ་རང་ནི་སྟབས་མ་ལེགས་པ་ཅིག་གྲོངས་ཚར་ཤག་ཟེར་ཉེས་སྐྱོན་དེ་རེད་པ། དེ་ནས་མི་གཞན་པ་གཅིག་དེ་ཡིན་ན་ད་ལྟ་འཚོལ་དང་འཚོལ་བཞིན་པ་ཡིན། གང་སོང་ཆ་མེད་དུ་ཕྱིན་ཤག་ཁོང་ཚོ་ཕ་གི་ལ་ཡིན་ན་ཆར་པ་ཤུགས་ཆེན་པོ་ཅིག་བབས་སོང་ཟེར་བ། ཉི་མ་ཁ་ཤས་བབས་པའི་རྐྱེན་བྱས་ན་ས་ཉོ་རེས་འབྱོར་བ། ཤན་ཐི་ཧྭ་ཕོ་ཟེར་འདུག་དེ་ནས་ཡིན་ན་ཁང་པ་དེ་ཚོ་ཉོ་རེས་བྱས། མི་དེ་ཚོ་བརླག་ཡ་བྱས། འོ་དེ་འདྲས་བྱས་བསྡད་ཤག་བྱས་བྱས་རྒྱ་ནག་གི་གསར་ཁང་ནང་གནས་ཚུལ་འདྲ་ཞིག་སྤེལ་བསྡད་ཤག་རྒྱ་ནག་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་པ་ཀི་སི་ཐན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་ཀ་ཝ་ཇི་ཨ་སིফ་ལབ་ཞིག་འདུག་ག་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། གལ་སྲིད་རྒྱ་གར་གྱིས་Indus River ཟེར་ཞིག་འདུག་ག་ཆུ་ཞིག་འདུག་ག་འོ་དེ་ནས་མར་ཆུ་མ་བཏང་པ་ཡིན་ན་པ་ཀི་སི་ཐན་ལ་ནི། པ་ཀི་སི་ཐན་གྱིས་ཡིན་ན་རྒྱ་གར་ལ་དམག་ཞིག་རྒྱག་གི་ཡིན་ལབ་བསྡད་ཤག་ད་དེ་རྙོག་དྲ་དེ་ཡིན་ན་ད་ལྟ་རྒྱ་གར་དང་པ་ཀི་སི་ཐན་བར་གྱི་ཆུ་ཞིག་འདུག་ག་Indus Water ལབ་དེ། འོ་འདི་ག་རྙོག་དྲ་ཅིག་རེད་ཤག་རྙོག་དྲ་དེ་ཡིན་ན་ད་རྒྱ་གར་དང་པ་ཀི་སི་ཐན་བར་དུ་ལབ་ན་སྤྱི་ལོ་1960་སྤྱི་ཟླ་9་པའི་ཚེས་པ་19་གི་ཉིན་མོ་དེ་ལ་དེ་དུས་ཀྱི་རྒྱ་གར་གྱི་སྲིད་བློན་ཇ་ཝ་ཧར་ལཱལ་ནེ་རུ་རེད་འདུག་ག་དེ་དང་ཨ་ནི་པ་ཀི་སི་ཐན་གྱི་སྲིད་འཛིན་མ་ཧ་མད་ ཨ་ཡུབ་ཁཱན་ལབ་ཡོད་འདུག་ཁོ་གཉིས་གཉིས་བར་དུ་ལ་གྲོས་མཐུན་ཅིག་བཞག་བྱས་ཡིན་ན་རྒྱ་གར་དང་པ་ཀི་སི་ཐན་བར་ལ་ཨ་ནི་ཁོང་ཚོ་ཆུ་དེ་མཉམ་དུ་བེད་སྤྱོད་བཏང་ཡ་ཞིག་མེད་པའི་འོ་དེ་འདྲའི་གི་ཆིངས་ཡིག་ཅིག་བཀོད་པ་རེད། ད་པ་ཀི་སི་ཐན་གྱི་སེམས་འཚབ་དེ་ག་རེ་འདུག་ལབ་ན་ཁ་སང་སྔོན་མ་2025འི་སྐབས་སུ་པ་ཀི་སི་ཐན་དང་རྒྱ་གར་དམག་ཅིག་བྱུང་བ་རེད་པ། ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་ཚོས་པལ་གྷམ་ཞེས་པ་ཀ་ཤི་མིར་ནང་ལོགས་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཆོས་ཀྱི་མིང་སྐད་ཆ་དྲིས་བྱས་བསད་སོང་བ། དམར་གསོད་བཏང་། འོ་འདི་རྐྱེན་བྱས་ནས་དམག་བྱུང་བ་རེད་པ། དམག་བྱུང་བྱས་ཡིན་ན་2025་ལ་ཨ་ནི་རྒྱ་གར་གྱིས་ཡིན་ན། Indus Water Treaty ལབ་ཞིག་འདུག་ག་ཆིངས་ཡིག་འདི་ག་ལ་པ་ཀི་སི་ཐན་ཐེ་བྱུས་བྱེད་ཀྱི་ཐོབ་ཐང་སྤྲད་ཡོད་མ་རེད་ཟེར། ཨ་ནི་དེ་ནས་ཡིན་ན་རྒྱ་གར་གྱིས་ཡིན་ན་ཆུ་འདི་ག་ལ་ཌེམ་ཟེར་བ་ཆུ་མཛོད་དང་མང་པོ་ཅིག་རྒྱབ་ཡ་ཡོད་རེད་པ། འོ་འདི་རྒྱབ་དུས་ཙམ་པ་ཡིན་ན་གལ་སྲིད་ཆུ་མཛོད་དང་འདི་རྒྱབ་བྱས་ཆུ་འདི་བཀག་པ་ཡིན་ན་ད་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཆུ་ཆེ་ཤོས་འདི་དང་མི་ཚང་མ་ཨ་ནི་ཞིང་ཁ་བཏབ་ཡ་ཡིན་ནའི་བཏུང་ཡ་ཡིན་ནའི་འདྲ་བེད་སྤྱོད་བཏང་ཡ་མང་ཆེ་ཅིག་Indus Water ལས་ནས་སླེབས་བསྡད་ཡོད་རེད་ཟེར། ཆུ་དེ་ཆུ་མཛོད་དེ་བརྒྱབ་ནས་ཆུ་བཀག་པ་ཡིན་ན་མི་མང་པོ་ལ་དཀའ་ངལ་པ་ཀི་སི་ཐན་ནང་ལོགས་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་གྱིས་གལ་སྲིད་རྒྱ་གར་གྱིས་ཡིན་ན་ད་Indus Water Treaty ལབ་ཅིག་གི་ཆིངས་ཡིག་ཞིག་འདུག་ག་འོ་འདི་ག་ལ་པ་ཀི་སི་ཐན་ཆིངས་ཡིག་བཀོད་མ་བཅུག་བྱས་དེ་ནས་ཆུ་དེ་བཀག་འདི་བྱས་པ་ཡིན་ན་ཨ་ནི་པ་ཀི་སི་ཐན་གྱིས་རྒྱ་གར་ལ་དམག་རྒྱག་གི་ཡིན་ཟེར་བྱས་འཇིགས་སྐུལ་བྱས་བཞག་སོང་། དེ་འདྲ་པ་ཀི་སི་ཐན་དང་རྒྱ་གར་བར་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཁྱོད་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་ཡུལ་གྱི་སྔོན་མ་གི་སྲིད་བློན་ཤིར་བ་ཧ་དུར་དུ་པ་དང་དེའི་གི་བཟའ་ཟླ་ཨ་ཛུ་ར་ན་ལབ་དེ་གཉིས་གཉིས་ཡིན་ན་ད་ལྟའི་ཆ་ནས་ཧོང་ཀོང་ལ་ཡར་མར་འགྲོ་བསྡད་ཤག་བྱས་བྱས་བལ་པོའི་ས་ཁ་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཁ་སང་ཡིན་ན་བལ་པོའི་གི་གཞུང་གིས་ཡིན་ན་ཁོ་གཉིས་གཉིས་ཀྱིས་ལྐོག་ཟ་རུལ་སུངས་དང་money laundering ཟེར་བ་ཁྲིམས་འགལ་གྱི་པེ་ཤག་འདི་གཙང་མ་བཟོས་རྗེས་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་ཙང་ཁོ་གཉིས་གཉིས་ཀྱི་ནང་ལ་བལ་པོའི་གཞུང་གིས་བརྡ་ཐོ་བཏང་རྗེས་ཉིན་མོ་གསུམ་ནང་ཚུད་ལ་སོ་སོའི་རྒྱལ་ཁབ་ལ་ཚུར་ལོག་ཚར་བ་ཡོད། ལོག་ཚར་བ་བྱེད་དགོས་ཡོད་ལབ་བསྡད་རེད་པ། ད་དེ་ཡིན་ན་ཁོ་གཉིས་ཀྱིས་ག་རེ་བཤད་པ་རེད་ལབ་ཡིན་ན་ཁོ་གཉིས་ལོ་ཆེན་པོ་སོང་ཙང་ད་ལྟའི་ཆ་ནས་ཧོང་ཀོང་ནང་ལོགས་ལ་སྨན་བཅོས་བྱེད་བསྡད་ཡོད། གཟུགས་པོ་medical treatment ཟེར་བ། ད་ད་ལྟ་མི་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ཁོ་གཉིས་གཉིས་ཡིན་ན་ཧོང་ཀོང་ནང་ལོགས་ཡར་མར་འགྲོ་བསྡད་རྒྱུ་ཅིག་མ་རེད་པས། ཁྲོམ་རའི་ནང་ཁྲོམ་ནང་སྐོར་ར་བརྒྱབ་བསྡད་ཤག་བྱས་བྱས་པར་བརྒྱབ་བྱས་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་དེ་འདྲས་བལ་པོའི་གི་སྲིད་བློན་ཟུར་པ་དང་དེའི་བཟའ་ཟླ་དེ་ནང་བཞིན་གྱི་སྔོན་མ་གི་ཕྱི་སྲིད་བློན་ཆེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱིས་ཡིན་ན་བལ་པོའི་གི་ཇ་ཡོད་རེད་པ། ཇ་དེ་ཉོ་ཡས་དང་རྒྱ་གར་ནང་ལོགས་དབོར་འདྲེན་བྱས་དེ་ལ་དམ་དྲག་ཞེ་པོ་ཅིག་བྱེད་བསྡད་ཡོད་རེད་ཟེར། ཨིན་སྐད་ནང་ཞུས་ན་export ཟེར་བ། འོ་འདི་རྐྱེན་བྱས་ཡིན་ན་བལ་ཡུལ་ནང་ལོགས་ལ་ཇ་བརྐོས་བྱས་ཇ་བཟོས་དེ་འདྲའི་ལས་མི་འདྲ་ཡོད་རེད་པ། ལས་མི་དེ་ཚོ་ཁྲི་དྲུག་ཅིག་ཨ་ནི་ལས་མེད་ཆགས་ཡས་ཀྱི་འཚོ་ཐབས་བརླག་ཡས་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་བྱས་བྱས་བལ་པོའི་གི་ཀ་ཐ་མན་ཇུ་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་གར་གྱིས་ག་རེ་བྱེད་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ཡིན་ན་བལ་ཡུལ་གྱི་སྔོན་མ་ཡིན་ན་བལ་ཡུལ་གྱི་ཇ་མང་པོ་ཅིག་རྒྱ་གར་ནང་ལོགས་ལ་དབོར་འདྲེན་བྱས་བྱས་ཡིན་ན་ཚོང་དེ་རྒྱག་གི་ཡོད་རེད་ཟེར། ཡིན་ནའི་ད་ལྟའི་ཆ་ནས་རྒྱ་གར་གྱིས་ག་རེ་བཤད་འདུག་ལབ་ཡིན་ན་བལ་ཡུལ་ནང་ལོགས་ལ་བཟོས་ཀྱོག་གི་ཇ་དེ་ཚོ་གི་རྒྱུ་ཆ་ཡོད་རེད་པ། Quality testing ཟེར་འདུག་པ། རྒྱུ་ཆ་དེ་ཚོའི་སྒང་ལ་ཡིན་ན་ཨ་ནི་ཚོད་ལྟ་མང་པོ་ཞིག་བལྟས་བྱས་ཡིན་ན་དམ་དྲག་ཞེ་པོ་བྱེད་བསྡད་ཡོད་ལབ་ཟེར་ཤག་དམིགས་བསལ་གྱི་ཇ་ལ་ཡིན་ན་certificate ལག་འཁྱེར་ཡང་དགོས་ཡོད་བྱས་བྱས་ཨ་ནི་བལ་པོའི་གི་ཇ་ཚོང་རྒྱབ་ཡ་བྱུང་མ་རེད་པ། འོ་འདི་ག་ལ་དཀའ་ངལ་ཆེན་པོ་ཞིག་བཟོས་བསྡད་ཡོད་རེད། བལ་པོའི་གི་སྔོན་མ་ཇ་བཟོས་ཚར་ཀྱོག་འདི་ཤོག་སྒམ་ནང་བླུགས་ཚར་ཀྱོག་དེ་ཚོ་ཡིན་ན་རྒྱ་གར་ནང་ལོགས་ལ་མ་བཏང་ཡ་ཡོད་རེད་པ། Blocked at the border ཁོང་ཚོས་ཤོག་སྒམ་ནང་བླུགས་བྱས་ས་མཚམས་ལ་ཡར་དབོར་ཡ་ཡོད་མ་རེད་པ། དབོར་ཡ་དེ་རྒྱ་གར་ནང་ལོགས་མ་བཏང་བྱས་ས་མཚམས་ལ་འཁར་བསྡད་ཡོད་རེད། རྒྱ་གར་གྱི་ཚོང་པ་འདི་མང་པོ་ཡོད་རེད་པ། དེ་ཚོ་ཡིན་ནའི་ལས་ད་ལྟའི་ཆ་ནས་ད་རྒྱ་གར་གཞུང་གིས་བཀག་ཙང་ཡིན་ན་ཁོང་ཚོས་ཉོ་མ་ཐུབ་ཡ་ཡོད་རེད་པ། འོ་འདི་ཨ་ནི་གཞུང་གི་ལག་འཁྱེར་དང་བལ་པོའི་གི་གཞུང་གི་ལག་འཁྱེར་དང་ཁོ་གཉིས་གཉིས་ཀྱིས་ཉོ་ཆོག་རེད་ལབ་ཡ་ཡོད་མ་རེད་པ། འོ་འདི་སྒུག་བསྡད་ཡོད་རེད་ཟེར། ཚོང་པ་དེ་ཚོས་བལ་ཡུལ་དེ་ཆ་བཞག་པ་ཡིན་ན་བལ་ཡུལ་ནང་ལོགས་ལ་ཇ་དེ་ཚོ་རྒྱ་གར་ནང་ལ་དབོར་འདྲེན་བྱས་ཏེ་ཧང་སང་གི་ནམ་རྒྱུན་དུས་རྒྱུན་དབོར་འདྲེན་མང་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་Orthodox tea ལབ་ཡ་ཞིག་འདུག Orthodox tea production ལབ་ཡ་ཞིག་འདུག་ཨིན་སྐད་ནང་འདི་ག་རེ་འདུག་ལབ་ཡིན་ན་སྲོལ་རྒྱུན་གྱི་ཇ་བཟོ་སྟངས་ཅིག་རེད་ཤག་དེ་ཡིན་ན་དང་པོ་དེ་ཇ་གི་སྡོང་པོ་ཡོད་རེད་པ། འོ་དེ་ནས་ལས་མི་དེ་ཚོ་རྐང་གཅིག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 ་བརྐོས་བྱས་རེད་པ། བརྐོས་ཚར་སོང་ན་གཙང་མ་བཟོ་གི་རེད་ཟེར། གཙང་བཟོ་བཟོས་ཚར་སོང་ན་དེ་ཚལ་སླང་བཟོ་ནང་ལ་འདྲེ་fry ཟེར་མ་རེད་བཙོས་ཀྱི་རེད་ཟེར་བ། བཙོས་ཚར་སོང་ན་ཨ་ནི་སྐམ་པོ་བཟོ་གི་རེད་ཟེར། སྐམ་པོ་བཟོས་ཚར་སོང་ན་ཨ་ནི་བསྙལ་བཞག་ཡ་ཡོད་རེད་པ། ཉི་མ་ཁ་ཤས་ཤིག་བསྙལ་ཚར་སོང་ན་ཨ་ནི་ཁོ་ཚོས་ཡིན་ན་ཞིབ་ཞིབ་བཟོས་ནས་འདྲ་ཡང་མིན་ན་བཟོ་ལྟ་འདྲ་མི་འདྲ་བཟོ་གི་འདུག་རིལ་རིལ་འདྲ་བཟོས། སྒོར་སྒོར་འདྲ་བཟོས། དེ་འདྲས་བཟོས་བྱས་ཡིན་ན་ཨ་ནི་མཐའ་མའི་ཐག་གཅོད་དེ་ཡིན་ན་ཤོག་སྒམ་ནང་བླུགས་བྱས་ཨ་ནི་མི་ལ་བཙོང་ཡ་ཡོད་རེད་པ། འོ་དེ་འདྲས་བྱེད་ཀྱི་ཡོད་རེད། འདི་ལ་Orthodox tea production ཟེར་གྱི་འདུག་ག་ བྱས་ཙང་རྒྱ་གར་དེ་ཡིན་ན་བལ་ཡུལ་རྩ་ནས་དུས་རྒྱུན་ཨ་ནི་ཨོར་ཐོ་ཌོག་སི་ཊི་ལབ་ཞིག་འདུག་ག་སྲོལ་རྒྱུན་གྱི་ཇ་བཟོ་སྟངས་དེ་དགའ་པོ་ཞེ་དྲག་བྱས་མང་པོ་ཞེ་དྲག་ཉོ་གི་ཡོད་རེད་ཟེར། ཡིན་ནའི་ད་ལྟའི་ཆ་ནས་རྒྱ་གར་གཞུང་གིས་དམ་དྲག་ཅིག་བྱེད་དུས་ཙམ་པ་ཡིན་ན་ཨ་ནི་ཁོང་ཚོའི་གི་ཇ་བཟོ་སྐྱོར་དེ་ཚོ་ཚང་མ་ལོ་ཕ་གིར་ལྷག་བསྡད་ཡོད་རེད་པ། ཨ་ནི་ལས་མི་60000་ཡང་ལས་མེད་ཆགས་ཡ་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ད་ལྟ་བལ་ཡུལ་ནང་ལོགས་ཡོད་པའི་ཇ་བཙོང་མཁན་གྱི་བཟོ་གྲྭ་ཞིག་འདུག་རེད་པ། བཟོ་གྲྭ་དེ་ཚོ་ཡིན་ན་བལ་ཡུལ་གྱི་ཤར་ཕྱོགས་ལ་ཡོད་རེད་ས། མང་ཆེ་གི་ས་ཆ་མིང་ལ་ཨིམ་ལ་དང་ཇམ་པ་ལའི་རྫོང་ཞིག་འདུག་རེད་པ། འོ་དེ་ཚོ་ཡིན་ན་ཇ་ཁོ་རང་རང་བཀོག་བྱས་ཨ་ནི་བཙོང་ཡ་ཅིག་ཡོད་རེད་པ། འོ་འདི་གར་འཚོ་བ་སྐྱེལ་བསྡད་ཡོད་རེད། ད་རྒྱ་གར་གྱིས་ཨ་ནི་དམ་དྲག་ཅིག་བྱས་པའི་རྐྱེན་བྱས་ཡིན་ན་ཕ་གི་ལ་ཡོད་པའི་བཟོ་གྲྭ་མང་པོ་ཅིག་ད་ལྟའི་ཆ་ནས་སྒོ་རྒྱག་དགོས་ཁེལ་བ་རེད། མི་60000་ཙམ་ཅིག་གི་ལས་མེད་ཆགས་བྱས་རེད་པ། ཁོང་ཚོའི་གི་འཚོ་ཐབས་དེ་ཡང་མེད་པ་ཆགས་པ་རེད། རྒྱ་གར་གྱིས་དམ་དྲག་བྱས་པའི་རྐྱེན་བྱས་ཡིན་ན། འོ་འདི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།